ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ངོ་མགོན་པོ་དོན་གྲུབ་མཆོག་ནས་དབུ་འབྱེད་གཏམ་བཤད་མཛད་རྒྱུ། I now invite Mr. Gonpo Tundup, the President of the Tibetan Youth Congress, to deliver the introductory speech and set the tone for today's event. རང་ཅག་བོད་སྤྱི་ནོར་༸གོང་ས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ང་རང་ཚོའི་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་དོན་དུ་སོ་སོའི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། ད་ལྟ་ཡིན་པའི་ནས་ཀྱི་དགྲ་ཡི་བཙན་འོག་ལ་དམྱལ་བ་མི་ཡུལ་ལྟར་མྱོང་བཞིན་པའི་གི་གཞིས་བཞུགས་སྤུན་ཟླ་རྣམས་རྗེས་སུ་དྲན་པའི་ཐོག་ནས། ད་རེས་ཉེ་བའི་གི་ཆར་ལ་ས་ཡོམ་གྱི་འཇིགས་པ་ཆེན་པོ་བྱུང་རྗེས་ཀྱི་ནས་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་གི་ཚེ་སྲོག་ཤོར་བ་དང་། མང་པོ་ཅིག་ད་ལྟ་ཡིན་པའི་ནས་ཀྱི་སྐུ་ངལ་འཕྲད་བསྡད་པ་ཁོང་རྣམ་པ་ཚོ་ཚང་མ་ལོ་ལ་བསྔོ་སྨོན་དང་རྗེས་དྲན་ཞུས་པའི་ཐོག་ནས། དེ་རིང་འདིར་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་གོ་སྒྲིག་ཞུས་པའི་ལོ་རྒྱུས་རང་བཞིན་གྱི་ཐོག་ནས་ཀྱི་རྒྱ་གར་རྒྱལ་ཡོངས་སྦག་སྦག་སྐོར་སྐྱོད་ཀྱི་ཟླ་བ་གཉིས་དང་ཉི་མ་གསུམ་གྱི་ལས་འགུལ་འདི་དེ་རིང་ང་ཚོའི་མཇུག་སྒྲིལ་གྱི་ལས་རིམ་འདིའི་ཐོག་བོད་སྒར་བསམ་ཡས་གླིང་གི་ང་ཚོ་དེ་བོད་ཁྱིམ་གྱི་སློབ་གྲྭའི་གི་ལས་རིམ་འདིའི་ནང་ལ་ཆིབས་བསྒྱུར་བསྐྱངས་པའི་གི་སྐྱབས་གནས་དགེ་འདུན་གྱི་སྡེ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་སྐུ་ངོ་ཨ་ཅར་ཡེ་ཤེས་ཕུན་ཚོགས་མཆོག་རྒྱ་གར་བོད་དོན་རྒྱབ་སྐྱོར་བ་རྣམ་པ། དེ་བཞུགས་སྒར་ད་ལྟ་དེ་མ་ཇུ་ཊི་ལ་བོད་སྒར་བསམ་ཡས་གླིང་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་སྡེ་ཁག་གི་སྐུ་ཚབ་དབུ་ལས་རྣམ་པ། བུད་ཝེར་གྱི་ང་རང་ཚོའི་རྒྱ་བསྡུས་འཐུས་མི་དབུས་པའི་གི་དབུ་ལས་རྣམ་པ། ད་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་སོགས་པའི་གི་ས་གནས་ཁག་ཁ་ཤས་ཅིག་གི་སྦིར་ས་གནས་རེད། ད་ནང་བཞིན་གྱི་དྷ་རམ་ས་ལ་ས་གནས་རེད། དེ་ས་གནས་ཁག་ཅིག་གི་ས་གནས་ཚོགས་གཙོ་རྣམ་པ་དེ་ཕེབས་ཤག་གཙོས་པའི་གི་དེར་འདུས་པའི་གི་བོད་རིགས་མང་ཚོགས་ཚང་མ་ལོག་དང་གསར་འགོད་པ་ལ། ངས་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་དམིགས་བཀར་བྱས་ཅིག་ནས་དེ་རིང་ང་ཚོའི་གཞོན་ནུའི་གི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་གྱི་ལས་འགུལ་བ་ཚང་མའི་ཚབ་བྱས་ཅིག་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ཡིན་དུས་ད་ལྟ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་སྟབས་དེ་རྒྱ་གར་རྒྱལ་ཡོངས་སྐོར་སྐྱོད་བྱས་རྗེས་ནས་ཟླ་བ་གཉིས་དང་ཉི་མ་གསུམ་གྱི་རྗེས་ལ་དེ་རིང་ང་ཚོའི་ས་གནས་དེར་འབྱོར་བ་རེད། བོད་སྒར་བསམ་ཡས་གླིང་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ང་ཚོ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཐོག་མར་འགོ་བཙུགས་ཡོང་དུས་ཙམ་པ་ལ་འཕགས་བོད་གཉིས་ཀྱི་ས་མཚམས། བོད་དང་རྒྱ་གར་གྱི་ས་མཚམས། འདི་གི་ཨ་རུ་ན་ཅལ་པར་དེཤ་རྟ་དབང་ལ་ཡོད་པའི་གི་འབུམ་ལ་ནས་ཞིག་ང་ཚོ་ལས་འགུལ་འདི་འགོ་བརྩམས། ང་ཚོ་ཉི་མ་དང་པོ་ལས་འགུལ་འདི་འགོ་བཙུགས་ཡོད་པའི་སྐབས་ལ་ང་ཚོ་སྐད་འབོད་རྒྱབ་བྱས་ནས་མར་འགྲོ་བསྡད་པའི་སྐབས་ལ་ས་མཚམས་གཅིག་ནས་རྒྱ་མི་དམག་མིས་ང་ཚོ་བཀག་རྒྱ་མིའི་དམག་མི་གིས་ང་ཚོ་བཀག་ཡོང་བའི་སྐབས་ལ་ང་ཚོའི་ངོས་ནས་ཀྱི་དྲག་པོའི་གི་དམག་མི་གི་མདུན་ལ་བོད་སྒྲ་གསལ་པོ་ཅིག་སྒྲོག་པའི་སྐད་འབོད་གསལ་པོ་ཅིག་བརྒྱབ་པ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ཀྱི་བདག་པོ་བོད་མི་ཡིན། བོད་རྒྱལ་ལོ་ཟེར་ཅིག་དེ་ཡིན་དུས་དེ་རིང་འདིར་རྣམ་པ་ཚོའི་སྐུ་མདུན་ལ་འབྱོར་བསྡད་པའི་གི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདི་དང་ང་ཚོ་ལས་འགུལ་བ་ཆ་མཚོན་པ་ཡིན་ན། ཕ་ཡུལ་གྱི་ས་ཐོག་ནས་དྲག་པོའི་གི་མདུན་ལ་བོད་སྒྲ་སྒྲོག་པའི་ཐོག་ནས་ཀྱི་དེའི་ས་གནས་ལ་འབྱོར་བསྡད་པ་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡིན། ང་ཚོ་ཚང་མ་ལོ་ས་མཚམས་ལ་འབྱོར་ཅིང་། ཕ་ཡུལ་གྱི་ས་ཐོག་ལ་དྲག་པོའི་གི་དམག་མི་ལངས་བསྡད་པ་མཐོང་ཡོང་དུས་ཙམ་པ་ལ་སེམས་ནང་ཚོར་བ་ཆེན་པོ་ཞེ་དྲག་བྱུང་། དྲང་པོ་བཤད་པ་ཡིན་ན། བྱེད་ཐབས་མཁན་མི་ཚོ་ཚང་མ་ལོ་རུ་གཅིག་ལ་བྲིས་བྱས་ཅིག་ནས་གངས་རིའི་ར་བས་བསྐོར་བའི་ཞིང་ཁམས་གསོལ་འདེབས་བྱས་བྱས་ཅིག་ནས་སྐུ་ཕྱག་གསུམ་འཚལ། ཚང་མ་ལོ་གི་སྨོན་ལམ་གསོལ་འདེབས་བྱས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་སྐུ་གཟུགས་བདེ་ཐང་ཅིག་གི་ཐོག་ནས་རང་དབང་དང་རང་བཙན་ལྡན་པའི་གི་བོད་རྒྱལ་ཁབ་ཅིག་ནང་ལ་བསྐྱར་དུ་ཞབས་སོར་འཁོད་པར་ཤོག་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་བར་ཤོག་ཟེར་གྱི་ཡོད། དེ་ཡིན་དུས་དེ་རིང་འདིར་རྣམ་པ་ཚོའི་སྐུ་མདུན་ལ་འབྱོར་བསྡད་པའི་གི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདི་དེ་རིང་ནས་བརྩིས་པའི་གི་ཉི་མ་63གྱི་སྔོན་ལ་ང་རང་ཚོའི་གི་ཕ་ཡུལ་གྱི་ས་ཐོག་ལ་དྲག་པོའི་གི་མདུན་ལ་བོད་སྒྲ་སྒྲོག་པའི་ཐོག་ནས་ཀྱི་ལས་འགུལ་སྤེལ་བཞག་པ་དེ་ཆགས་བསྡད་ཡོད་ཟེར་ཞུ་ཡིན། ད་རེས་ང་ཚོ་དེ་བོད་གཞོན་ནུ་ལྷན་ཚོགས་ཀྱི་རྒྱ་གར་བོད་རྒྱལ་ཡོངས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདི་ལ་དམིགས་ཡུལ་དོན་ཚན་གསུམ་ཡོད། དམིགས་ཡུལ་དོན་ཚན་དང་པོ་དེ་དགྲ་བོ་རྒྱ་དམར་གཞུང་གིས་བོད་ནང་ལོགས་ལ་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་འདི་འཕྲལ་དུ་མཚམས་འཇོག་བྱེད་དགོས་ཡོད། དམིགས་ཡུལ་དོན་ཚན་གཉིས་པ་དེ་ང་ཚོ་རྒྱ་གར་གྱི་མངའ་སྡེ་20ནང་ལོགས་ལ་སྐོར་སྐྱོད་བྱས་ཤིང་། རྒྱ་གར་གཞུང་མང་གཉིས་ལ་ང་ཚོའི་ངོས་ནས་ཐུགས་རྗེ་ཆེ། ད་ལྟ་བར་དུ་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་ཀྱི་ང་ཚོ་ལ་རྒྱབ་སྐྱོར་དང་མཐུན་འགྱུར་གནང་སོང་། འདི་གི་ཐུགས་རྗེ་ཆེ་ཞུ་ཡས་དང་། རྒྱ་གར་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ང་ཚོས་རེ་བ་ཞུ་ཡས། བོད་དོན་དང་འབྲེལ་བའི་གི་ཁྲིམས་འཆར་གཏན་འབེབས་གནང་རོགས་ཞེས། འདིའི་ནང་ལོགས་ལ་ལོ་རྒྱུས་ཀྱི་ཐོག་ནས་ཀྱི་བོད་རང་བཙན་ཡིན་པ་དང་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་བཙན་འོག་ལ་ཡིན་པའི་གི་རྒྱལ་ཁབ་ཅིག་ཡིན་པའི་གི་ཁྲིམས་འཆར་ཞིག་གཏན་འབེབས་བྱེད་རོགས་བྱེད་ཟེར་ཏེ་དམིགས་ཡུལ་དོན་ཚན་གཉིས་པ་དེ། དམིགས་ཡུལ་དོན་ཚན་གསུམ་པ་དེ་བོད་པའི་ཁོར་ཡུག་དང་འབྲེལ་བའི་གི། བོད་པའི་ཁོར་ཡུག་འདི་འཛམ་བུ་གླིང་གནད་དོན་ཡིན། འདི་ལ་འཛམ་གླིང་མི་མང་ཚོ་གིས་ སྣང་མེད་བཏང་བ་མ་ཡིན་པ་བྱས་བྱས་ནས་བོད་པའི་ཁོར་ཡུག་གི་ཐོག་ལ་དོ་སྣང་དང་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ཏེ་དམིགས་ཡུལ་དོན་ཚན་གསུམ་པ་དེ། དམིགས་ཡུལ་དོན་ཚན་གསུམ་གཞི་བཞག་ཐོག་ནས་ཀྱི་རྒྱ་གར་གྱི་མངའ་སྡེ་20ནང་ལ་སྐོར་སྐྱོད་བྱས་པའི་སྐབས་ལ། རྒྱ་གར་གྱི་མངའ་སྡེའི་དབུས་སྤྱི་ཁྱབ་བློན་ཆེན་ཐུག་ཡས་རེད། མངའ་སྡེ་གི་སྲིད་སྐྱོང་ཐུག་ཡས་རེད། དབུས་ཀྱི་གྲོས་ཚོགས་འཐུས་མི་ཐུག་ཡས་རེད། མངའ་སྡེའི་གྲོས་ཚོགས་འཐུས་མི་ཐུག་ཡས་གཙོས་པའི་གི་རྒྱ་གར་གྱི་གནད་ཡོད་མི་སྣ་དང་མཇལ་བཅར་བྱས་བྱས་ནས་བོད་དོན་གྱི་ཐོག་ལ་ང་ཚོས་ཞུ་གཏུག་བྱས་ཡོད། རྒྱ་གར་ནང་གི་མངའ་སྡེ་20དང་རྒྱ་གར་གྱི་གྲོང་ཁྱེར་དང་ད་ག་ནང་བཞིན་གྱི་གྲོང་སྡེ་ཆེ་ཁག་150ལྷག་ནང་ལོགས་ལ་ང་ཚོ་འགྲོ་སྐྱོད་བྱས་བྱས་ནས་གསར་འགྱུར་བརྒྱུད་ལམ་ཁག་གི་བརྒྱུད་ནས་ང་ཚོའི་ངོས་ནས་ཀྱི་བོད་དོན་དྲིལ་བསྒྲགས་ཞུས། ས་ཁུལ་འདི་ཚོའི་ནང་ལོགས་ལ་རྒྱ་གར་མང་ཚོགས་ཚོ་ལ་ང་ཚོའི་ངོས་ནས་ཀྱི་བོད་དོན་གོ་རྟོགས་སྤེལ། ས་ཁུལ་འདི་ཚང་མའི་ནང་ལོགས་ལ་ང་རང་ཚོ་བོད་མི་འདུས་སྡོད་ཀྱི་གཞིས་ཆགས་གཙོས་པའི་ད་ག་ནང་བཞིན་གྱི་དགུན་ཚོང་རྒྱག་བསྡད་སའི་གི་ཁྲོམ་ས་ཡོད་སའི་གི་ས་ཚིགས་ནང་ལོགས་ལ་ཆེད་བཅར་ཞུས་ཏེ། བོད་རིགས་མང་ཚོགས་ཚོ་ལ་བོད་ནང་གི་ཛ་དྲག་གི་གནས་སྟངས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་ལས་དོན་གྱི་ཐོག་ལ་མང་ཚོགས་དང་འབྲེལ་འདྲིས་བྱས་ཤིང་ང་ཚོ་དེ་ལས་འགུལ་སྙན་སེང་བྱེད་ཀྱི་གོ་སྐབས་བྱུང་། ང་ཚོ་ཡིན་པའི་ནས་གོ་སྒྲིག་བྱེད་མཁན་ཡིན་པའི་ནས་འདྲ་པོ་དེ་རིང་དེ་མཉམ་ཞུགས་བྱས་ནས་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་ཁོང་རྣམ་པ་ཚོ་ཡིན་པའི་ནས་ཀྱི་ད་རིང་གི་ལས་འགུལ་འདི་དབུ་བཙུགས་པ་ནས་བཟུང་དེ་རིང་དེ་མཇུག་མ་སྒྲིལ་གྱི་བར་དུ་ལས་དོན་ཡག་པོ་བྱུང་སོང་བསམ་པའི་གི་ཚང་མ་ལོག་ལ་གདེང་ཚོད་སྐྱེ་བ་ཅིག་དང་སྤོབས་པ་སྐྱེ་བ་ཅིག་འདོད་བློ་སྐྱེ་བ་ཅིག་བྱུང་སོང་ཟེར་ཞུ་ཡས་གཅིག་དང་། ང་ཚང་མ་ལོག་རྟ་དབང་ལ་ཐོག་མར་འཛོམས་ཡོང་བའི་སྐབས་ལ། ཕྱི་ཟླ་11གི་ཚེས་22ཉིན་ཀ་ང་ཚོ་འཛོམས་ཡོང་བའི་སྐབས་ལ་གསལ་པོ་བྱས་ནས་ཞུས་པས། ད་རིང་ང་ཚོའི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདི་སྣང་བ་སྐྱིད་སྐྱིད་བྱས་ནས་སྦག་སྦག་བཏང་བྱས་འགྲོ་ཡས་འདི་རྩ་བ་ཉིད་ནས་མ་རེད་ད། སྣང་བ་སྐྱིད་སྐྱིད་བྱས་ནས་སྦག་སྦག་བཏང་དགོས་ཀྱི་ཡོད་པ་ཡིན་ན་བདུན་ཕྲག་གཅིག་རེད། ཉི་མ་10། ད་རིང་ང་ཚོའི་ཟླ་བ་གཉིས་ཀྱི་རིང་ལ་བོད་དོན་འཐབ་རྩོད་བསམ་བློ་བཞག་པའི་ཐོག་ནས་བོད་རྒྱལ་ཁབ་བསམ་བློ་བཞག་པའི་ཐོག་ནས་ཀྱི་དཀའ་ངལ་ལ་གདོང་ལེན་བྱས་པའི་ཐོག་ནས་ཀྱི་ང་ཚོ་ཟླ་བ་གཉིས་ཀྱི་རིང་ལ་ལས་འགུལ་འདི་རེ་ཐག་ཆོད་བྱས་ནས་ཞུས་པ་ཡིན། དེ་ཞུས་པ་ནང་བཞིན་དེ་རིང་འདིར་ཉི་མ་63འདིའི་གི་བར་དུ་དཀའ་ངལ་མང་པོ་ཞིག་ཅིག་ལ་ང་ཚོས་གདོང་ལེན་བྱས་པ་ཡིན། དྲང་པོ་བཤད་པ་ཡིན་ན། ཐོག་མར་ཨ་རུ་ན་ཅལ་པར་དེཤ་རྟ་དབང་གི་ཡུལ་ནས་ང་ཚོ་ལས་འགུལ་འགོ་བཙུགས་ཡོང་བའི་སྐབས་ལ་གནམ་གཤིས་གྲང་ངར་ཆེ་བའི་གི་རྒྱུ་མཚན་བརྟེན་བྱས་ནས་ལམ་ཁ་ལ་གངས་བརྒྱབ། ས་ཚིགས་མང་པོའི་ནང་ལོགས་ལ་ཨོ་རི་ས་ཆ་ཏིས་གར་གྱི་ས་ཚིགས་འདི་ཚོའི་ནང་སླེབས་ཡོང་དུས་ཙམ་པ་ལ། ཉིན་མཚན་མེད་པར་ཆར་པ་བཏང་བྱས་ནས་གནས་སྟངས་ཅིག་རེད་ཤག་ས་ཚིགས་མང་པོའི་ནང་ལོགས་ལ་ཞོགས་པ་ཆུ་ཚོད་4པ་5པ་ནས་ཡར་ལངས་པ་ཡིན་ནའི་མཚན་ཆུ་ཚོད་དང་པོ་གཉིས་པ་ལ་མ་གཏོགས་འབྱོར་མ་སོང་། ཡིན་པས་ནས་ང་ཚོ་ལམ་ཁ་ལ་དེ་རིང་གནམ་གཤིས་གྲང་མོ་འདུག་ང་ཚོ་འགྲོ་ཐུབ་ས་མ་རེད་ལབ་ཡས་དང་གཅིག་དེ་རིང་འདིར་ཆར་ཞོད་ཆེན་པོ་འདུག་ང་ཚོ་རློན་གཤེར་ཆགས་ས་རློན་པ་ཆགས་ས་རེད་ཟེར་ནས་ངལ་གསོ་རྒྱག་ཡས་དང་གཉིས། དེ་རིང་ང་ཚོ་དེ་ཕྱི་པོ་ཆགས་སོང་། སང་ཉིན་ང་ཚོ་འགྲོ་ཐུབ་ས་མ་རེད་ཟེར་ནས་ཉི་མ་གཅིག་ང་ཚོ་ངལ་གསོ་རྒྱག་གི་བསྡད་མེད། བོད་དོན་འཐབ་རྩོད་བསམ་བློ་བཞག་པའི་ཐོག་ནས་ཀྱི་དཀའ་ངལ་ལ་གདོང་ལེན་བྱས་པའི་ཐོག་ནས་ཀྱི་མདུན་སྐྱོད་བྱས་ཕྱིར་ང་ཚོ་ལས་འགུལ་འདི་འགྲོ་བ་ཡིན། སྦག་སྦག་ལས་འགུལ་ནས་ཡོད་དེ་ཁྱོད་ཚང་མ་ལ་གཞོན་སྐྱེས་ཤ་སྟག་རེད། ལུས་པོ་འཕྲོད་བསྟེན་ལ་དཀའ་ངལ་འཕྲད་བསྡད་དེ་ནས་མང་པོ་བྱུང་། གྲོད་ཁོག་བཤལ་ཡས་རེད། ཆམ་པ་ན་ཡས་རེད། ཡིན་པས་ནས་སོ་སོའི་ལུས་པོའི་འཕྲོད་བསྟེན་ལ་འཐབ་རྩོད་ཀྱི་ལས་འགུལ་གལ་ཆེ་བརྩིས་བྱས་ནས་ལས་འགུལ་ལ་མདུན་སྐྱོད་བྱས་བྱས་ནས་ད་རིང་འདིར་ཉི་མ་63གྱི་རྗེས་ལ་འཆར་གཞི་བྱས་པ་ནང་བཞིན་བྱས་བྱས་ནས་ད་རིང་ང་ཚོའི་མཇུག་སྒྲིལ་ཐུབ་པའི་གི་གནས་སྟངས་ཤིག་བྱུང་སོང་། སྦག་སྦག་དེ་ཚང་མ་ལོ་འཕྲུལ་འཁོར་རེད། ལམ་ཁ་ལ་བརྡབ་སྐྱོན་མང་པོ་བྱུང་སོང་། ང་ཚོ་ལམ་ཁ་ནས་ཡོང་བསྡད་པའི་སྐབས་ལ་ཨ་སམ་འགོ་པ་གཅིག་མ་སླེབས་གོང་ལ་ང་ཚོའི་འཐབ་གྲོགས་རྡ་ས་ནས་ཕེབས་པ་འཐབ་གྲོགས་མཐར་ཕྱིན་ལ་ཆ་མཚོན་པ་ཡིན་ན་སྦག་སྦག་བརྡབ་སྐྱོན་བྱུང་བྱས་ནས་ཟླ་བ་གཅིག་ལྷག་རིང་ཤི་ལི་གུ་རི་ལ་ངལ་གསོ་བྱས་ཏེ་བཞུགས་པའི་གནས་སྟངས་བྱུང་། ད་ནང་བཞིན་ང་ཚོའི་གི་ཀེབ་ཊེན་ཚེ་དབང་རྒྱལ་པོ་ཨབ་རྒན་ལ་ཆ་མཚོན་པ་ཡིན་ན་ཨོ་རི་ས་ཆ་ཏིས་གར་ནས་ཡར་ཡོང་བསྡད་པའི་སྐབས་ལ་ལམ་ཁ་ལ་ཁྱི་ཟོས་བྱས་ནས་བརྡབ་སྐྱོན་བྱུང་བྱས་ནས་བྷུ་ནེ་ཤོར་ནས་ཆེད་མངགས་གནམ་གྲུ་བྱས་ནས་སྦེང་ལོར་བྱས། ད་ལྟ་ཡིན་པས་ནས་ཀྱི་ལག་པ་ཡག་པོ་དྲག་ནས། ཡིན་པས་ནས་སོ་སོའི་གི་ལག་པའི་གནས་སྟངས་ལས་འཐབ་རྩོད་ཀྱི་ལས་འགུལ་གནས་ཁྲིད་ཡ་གལ་ཆེ་བརྩིས་ནས་མདུན་སྐྱོད་བྱེད་ཀྱི་འགྲོ་དགོས། ད་ནང་བཞིན་ང་ཚོ་ལོག་ཌའུན་མ་བྱུང་གི་གོང་ལ་ང་ཚོའི་འཐབ་གྲོགས་རྣམ་རྒྱལ་ལ་ཆ་མཚོན་པ་ཡིན་ན་རྒྱ་གར་གངས་ཅན་མི་མང་མི་གཉིས་ཀྱི་ཐོག་ནས་ཀྱི་མོ་ཊའི་ཐོག་ནས་ར་བཟི་བའི་ཐོག་ནས་ཀྱི་གཞུས་བྱས་ནས་མཚན་ཕྱི་པོ་བར་དུ་ལྷག་དགོས་ཀྱི་གནས་སྟངས་དེ་འདྲ་བྱུང་སོང་། ང་ཚོ་བབ་བསྟུན་གྱི་གནས་སྟངས་ག་རེ་བྱུང་བ་ཡིན་ན་ལུས་པོ་འཕྲོད་བསྟེན་གྱི་ཐོག་ནས་ཀྱི་གནས་སྟངས་ག་རེ་བྱུང་མིན་ལ་མ་ལྟོས་པའི་གི་འཐབ་རྩོད་ཀྱི་ལས་འགུལ་དེ་ལ་འཐུས་ཤོར་མེད་པའི་ཐོག་ནས། སོ་སོའི་གཟུགས་པོ་ཡིན་གཅིག་གི་བློས་བཏང་ཞིང་རྒྱ་ཆེ་ས་ཞུས་པ་ཡིན་ན་སོ་སོའི་སྲོག་ཡིན་གཅིག་གི་བློས་བཏང་བྱས་ནས་འཐབ་རྩོད་ཀྱི་ལས་འགུལ་འདི་མདུན་སྐྱོད་བྱས་ནས་ང་ཚོ་འགྲོ་བྱ་བའི་ཆགས་བསྡད་ཡོད་ཟེར་ཞུ་ཡིན། དེ་ནི་དེ་ང་ཚོ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ང་ཚོ་དེ་མཇུག་སྒྲིལ་བྱས་པའི་སྐབས་དེ་མ་འགྲོ་གི་གོང་ལ་ད་རིང་ང་ཚོ་དེ་ཞོགས་ཀས་སྔ་པོ་ནས་བྱས་ནས་དང་པོ་དེ་བདག་ཉིད་ཆེན་མོ་གྷན་དྷིའི་ཞུགས་འབུལ་བྱེད་སའི་གི་རཱཇ་གྷ་ལ་ང་ཚོའི་ངོས་ནས་ཀྱི་མཆོད་འབུལ་སྨོན་ལམ་ཚོགས་ཡ་རེད། ད་ནང་བཞིན་དེའི་རྗེས་ལ་ང་ཚོ་ཆབ་སྲིད་ཚོགས་པའི་གི་ལས་ཁུངས་ཁག་ལ་ཆེད་བཅར་ཞུས་བྱས་ནས་བོད་དོན་དྲིལ་བསྒྲགས་ཀྱི་ཐོག་ནས་ཀྱི་ང་ཚོ་ལས་འགུལ་སྤེལ་ཡ་རེད། ད་རིང་དེ་མཐའ་མའི་སྡོམ་དེ་ལ་ང་ཚང་མ་ལ་དེ་འགྲོ་བྱས་ནས་དེ་རིང་ང་ཚོ་དེ་ད་མཇུག་སྒྲིལ་གྱི་ལས་རིམ་དེ་མཇུག་སྡོམ་གྱི་ལས་རིམ་དེ་ཆགས་འདུག་དེ་རིང་གོ་སྐབས་འདིའི་བརྒྱུད་ནས་ང་ཚོ་མཉམ་ལྷན་འཛོམས་ཡོད་པ་ནང་བཞིན་བྱས་རྗེས་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་སྐུ་ངོ་ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས་ལ་བོད་གཞོན་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཞུ་དགོས་ཞུ་ཡས་ཀྱི་ག་ཚོད་གོ་སྐབས་ཞུ་སྙིང་འདོད། རྒྱུ་མཚན་དེ་སྐུ་ངོ་མཆོག་ནས་ཀྱི་ལམ་ཁར་བསྐྱོད་པའི་སྐབས་ནས་ལྷག་དོན་གྱི་ཐོག་ནས་ཀྱི་དེ་རིང་གི་མཛད་འཆར་ཚང་མའི་ཐོག་ལ་སྐུ་ངོའི་ཐོག་ནས་ཀྱི་འགན་ཆེན་པོ་བཞེས་རྗེས་ནས་མཐུན་འགྱུར་རོགས་རམ་ཕྱག་རོགས་གནང་སོང་། འདིའི་ཐོག་ནས་ཀྱི་ང་གཞོན་ལྷན་ཚོགས་སྒྲིག་འཛུགས་ཐོག་ནས་ཀྱི་སྐུ་ངོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། གངས་ཅན་བོད་དོན་འཐབ་རྩོད་ཀྱི་ཐོག་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་འདི་ནང་བཞིན་གྱི་གཞི་རྒྱ་ཆེ་བའི་གི་ལས་འགུལ་སྤེལ་དགོས་ཀྱི་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། བོད་དོན་འཐབ་རྩོད་ཀྱི་ཐོག་ལ་བོད་མི་དང་པོར་འདོན་བྱས་ནས་བློས་བཏང་དགོས་ནི་ཧ་ལས་པའི་གནད་འགག་ཆེན་པོ་རེད། བོད་མིའི་འཐབ་རྩོད་ཀྱི་ཐོག་ལ་ང་རང་ཚོའི་རྒྱབ་སྐྱོར་བ་དང་པོ་འདོན་བྱས་ནས་ག་དུས་ཡིན་མིན་ནས་ཡོང་གི་མ་རེད། གལ་སྲིད་རྒྱབ་སྐྱོར་བ་དང་པོ་དོན་གྱི་གནས་ལས་འགུལ་གནས་ཚུལ་ཡོད་པ་ཡིན་ན་ང་ཚོའི་འཐུས་ཤོར་རེད། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་བསམ་བློ་འཁྱེར་སོ་དེ། ང་རང་ཚོ་བོད་མི་ཚང་མས་བཙན་བྱོལ་གྱི་ས་ལུང་པ་ག་བ་ཞིག་ལ་ང་ཚོ་གནས་ས་ཕྱོགས་ག་བ་ཞིག་ལ་གནས་ཡོད་པ་ཡིན་ནའི་འཚར་ལོངས་བྱེད་ཀྱི་ཡོད་པ་ཡིན་ནའི་གཞིས་ཆགས་ཡོད་པ་ཡིན་ནའི་བསམ་བློའི་འཁྱེར་སོའི་ནང་ལོགས་ལ་ང་འཐབ་རྩོད་པ་ཞིག་ཡིན་ད། ང་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་གི་མགྲིན་ཚབ་པ་ཞིག་ཡིན་ད། མཐར་ཐུག་ས་ནས་བཤད་པ་ཡིན་ན་ང་ཆབ་སྲིད་ཀྱིས་ཕོངས་པའི་གི་མི་རིགས་ཤིག་ཡིན་བསམ་པའི་ཐོག་ནས་ཀྱི་སོ་སོའི་ངོས་ནས་ཀྱི་ལས་འགུལ་གོ་སྒྲིག་བྱེད་ཡ། ལས་འགུལ་སྤེལ་མཁན་གྱི་ལས་འགུལ་གོ་སྒྲིག་བྱེད་པའི་སྐབས་སོ་སོའི་གི་ཐོག་ནས་ཀྱི་མཉམ་ཞུགས་བྱེད་ཡ། ལས་འགུལ་སྤེལ་མཁན་ལ་རྒྱབ་སྐྱོར་བྱེད་ཡ་འདི་བོད་རིགས་མང་ཚོགས་ཚང་མའི་གི་འགན་རེད། དེ་དུས་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་བོད་མི་གི་བློས་བཏང་། བོད་མི་གི་ཐོག་ནས་ཀྱི་འགན་འཁྱེར། བོད་མི་གི་ཐོག་ནས་ཀྱི་དཀའ་ལས་རྒྱབ་ཀྱི་འགྲོ་དགོས་འདི་ཧ་ལས་པའི་གི་གནད་འགག་ཆེན་པོ་རེད། སོང་ཙང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འགན་འདི་གཞི་བཞག་ཐོག་ནས་ཀྱི་ཟླ་བ་2་ཀྱི་རིང་ལ་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་པའི་ཐོག་ནས་རྒྱ་གར་གྱི་མངའ་སྡེ་20་ནང་ལ་སྐོར་སྐྱོད་བྱས་ཤིང་། ཀི་ལོ་མི་ཊར་20000་ལས་མང་ང་ཚོ་འགྲོ་སྐྱོད་བྱས་ཟིན་ནས་བོད་དོན་དྲིལ་བསྒྲགས་ཀྱི་ད་རེས་ལས་གཞི་རྒྱ་ཆེ་བའི་ལས་འགུལ་གྱི་ཆགས་བསྡད་ཡོད་ཟེར་ཞུ་ཡིན། ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འགན་འཁྱེར་ཟིན་ནས་ཞུ་གཏུག་དེ་འདྲ་བྱེད་པའི་འགྲོ་བའི་སྐབས་ལ་ཨ་མི་རི་ཀ་ལས་ཡུ་རོབ་ལས་རྒྱ་གར་ནང་ལོགས་ཞུ་གཏུག་བྱེད་པའི་སྐབས་ལ་བོད་དོན་རྒྱབ་སྐྱོར་བ་དང་དོ་སྣང་གནང་དེ་ཁོང་རྣམ་པ་ཚོས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཁྱེད་རང་ཚོས་ལས་འགུལ་སྤེལ་ཤོག་ཨ། ཁྱེད་རང་ཚོས་སྐད་རྒྱབ་ཤོག་ཁྱེད་ཚོས་ལས་འགུལ་སྤེལ་ཟིན་ནས་སྐད་རྒྱབ་པ་ཡིན་ན་ང་ཚོ་ལག་པ་འཆང་ས་འདུག་ད། ཁྱེད་རང་ཚོ་ཁུ་སིམ་སིམ་བྱས་ནས་འགྲིག་མ་རེད་ཟེར་བྱས་ནས་བསྡད་པ་ཡིན་ན་ང་ཚོ་ལག་པ་འཆང་ས་དང་སྐད་ཆ་བཤད་ས་གང་ཡང་མི་འདུག་ཟེར་ནས་གསུངས་ཡོང་། དེ་ཡིན་དུས་ཙམ་པ་ལ་བོད་དོན་འཐབ་རྩོད་ཀྱི་ཐོག་ལ་དཀའ་ལས་རྒྱབ་དགོས་ཡ་ང་ཚོའི་ལས་འགན། བོད་དོན་འཐབ་རྩོད་ཀྱི་ཐོག་ལ་དུས་ཚོད་བཏོན་དགོས་ཡ་དེ་ང་ཚོའི་ལས་འགན། བོད་དོན་འཐབ་རྩོད་ཀྱི་ཐོག་ལ་བློས་བཏང་དགོས་ཡ་དེ་ང་ཚོའི་ལས་འགན་རེད། སོང་ཙང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་བློས་གཏོང་ཆེན་པོ་ཞིག་བྱས་པའི་ཐོག་ནས་འགན་ཆེན་པོ་ཞིག་འཁྱེར་བའི་ཐོག་ནས་ཀྱི་ད་རེས་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་དེ་ཆགས་ཀྱི་ཡོད་ཟེར་གྱི་ཞུ་ཡ་ཡིན། དེ་རིང་འདིར་ལས་འགུལ་འདིའི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་ད་ལན་དེ། བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་སྤུན་ཟླ་རྣམ་པ་ཚོ་ལ། ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་བོད་རིགས་གཞོན་སྐྱེས་ཚོ་ག་དུས་ཡིན་པའི་ནས་ཀྱི་རྣམ་པ་ཚོ་དྲན་པ་བརྗེད་མེད་ཟེར་གྱི། ཇི་སྲིད་ཀྱི་བར་དུ་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་དེ་སྲིད་དུ་ཡང་ང་ཚོའི་ངོས་ནས་ཀྱི་དཀའ་སྤྱད་འབད་བརྩོན་བྱས་བྱུང་། གཞིས་བཞུགས་བོད་མི་ཚོས་ཀྱི་ཡིད་ཆེས་དང་རེ་བ་བྱས་པ་ནང་བཞིན་གྱི་ཐོག་ནས་ཀྱི་ང་ཚོའི་ལས་འགན་སྒྲུབ་ཡ་ཡིན་ཟེར་ཏེ་དེ་རིང་འདིར་སྡིངས་ཆ་འདིའི་ཐོག་ནས་ཀྱི་ཆོད་སེམས་བརྟན་པོ་ཞིག་གི་ཐོག་ནས་ང་ཚོའི་ངོས་ནས་ཀྱི་བོད་ནང་ལོགས་བཞུགས་པའི་བོད་མི་ཚོ་ལ་བརྡ་ལན་འབུལ་འདོད་བྱུང་། དགྲ་བོ་རྒྱ་དམར་གཞུང་ལ། ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་གྱི་བར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་གཙོས་པའི་ང་རང་ཚོ་བོད་དོན་འཐབ་རྩོད་བྱེད་མཁན་རེད། བོད་དོན་ལས་འགུལ་བ་རེད། བོད་དོན་རྒྱབ་སྐྱོར་བའི་ཐོག་ནས་ཀྱི་ང་ཚོས་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན་ཟེར་ཏེ་དགྲ་བོ་རྒྱ་དམར་གཞུང་ལ་སྡིངས་ཆ་འདིའི་བརྒྱུད་ནས་ཀྱི་ང་ཚོའི་ངོས་ནས་ཀྱི་བརྡ་ལན་འབུལ་གཅིག་གི་འཛམ་གླིང་གི་རྒྱ་གར་དབུས་མི་གི་བོད་དོན་རྒྱབ་སྐྱོར་གནང་མཁན་ཚང་མ་ལོ། གོ་སྐབས་འདིའི་བརྒྱུད་ནས་ཀྱི་རྣམ་པ་ཚོས་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དེ་ལ་ང་ཚོའི་ངོས་ནས་ཀྱི་རྗེས་སུ་ཡི་རང་དང་སླད་ཕྱིན་ཆད་ཡིན་པས་ནས། ཇི་སྲིད་བར་དུ་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་རྣམ་པ་ཚོའི་ཐོག་ནས་ཀྱི་མུ་མཐུད་ནས་རྒྱབ་སྐྱོར་དང་མཐུན་འགྱུར་གནང་རོགས་བྱེད་ཟེར་ཏེ་ད་ལྟའི་སྡིངས་ཆ་འདིའི་བརྒྱུད་ནས་ཀྱི་ང་ཚོའི་ངོས་ནས་ཀྱི་རེ་བ་ཞུ་ཡ་གཅིག་ཆགས་ཀྱི་ཡོད་ཟེར་ཞུ་ཡིན། ད་ལྟའི་རྒྱ་གར་གྱི་སྐད་ལ་ཞུས་པ་ནང་བཞིན་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཀྱི་འདི་འདྲའི་གི་གཞི་རྒྱ་ཆེ་བའི་གི་ལས་འགུལ་སྤེལ་བ་དེ་ཐོག་མ་ཡིན་མ་རེད་ལ་མཐའ་མ་ཡིན་ཟེར་མ། མཐའ་མ་ཆགས་པའི་གི་ཉིན་མོ་དེ་ཇི་སྲིད་ཀྱི་ང་རང་ཚོའི་བོད་ཀྱི་རང་བཙན་གྱི་བདེན་མཐའ་གསལ་བྱས་ནས་གཞིས་བྱེས་བོད་མི་མཉམ་འཛོམས་བྱུང་བའི་གི་ཉིན་མོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཐོག་ནས་ཀྱི་དེ་འདྲའི་གི་ཆབ་སྲིད་ཀྱི་གོ་སྐོན་ལས་འགུལ་སྤེལ་ཡ་དེ་འདིའི་ཉིན་མོ་དེ་མཇུག་སྒྲིལ་ཡ་གི་གནས་སྟངས་ཅིག་ཆགས་ཡོད། འདི་མིན་ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་གྱི་བར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཀྱི་མུ་མཐུད་ཀྱི་དགྲ་བོ་རྒྱ་དམར་གཞུང་ལ་འགོག་རྒོལ་བྱས་རེད། མུ་མཐུད་ཀྱི་ནས་བོད་དོན་འཐབ་རྩོད་དང་འབྲེལ་བའི་གི་ལས་འགུལ་འདི་མུ་མཐུད་ཀྱི་ནས་ང་ཚོ་སྤེལ་བཞིན་འདུག་རེད་ཟེར་ཞུ་ཡ། དེ་དུས་དེ་རིང་འདིར་ལས་འགུལ་མཉམ་ཞུགས་གནང་མཁན་ཁོང་རྣམ་པ་ཚོ་ཚང་མ་ལོ་ལ། གོ་སྐབས་འདིའི་བརྒྱུད་ནས་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་ཞུ་ངེས་སོ། རྣམ་པ་ཚོ་ཚང་མ་ཆ་མཚོན་མེད་པའི་ནས་དཀའ་ངལ་ག་ཚོད་ཅིག་འཕྲད་པ་དང་དཀའ་ངལ་ག་ཚོད་ཅིག་མྱོང་བ་བློས་གཏོང་ག་ཚོད་བྱས་པ་དེ་ང་ཚང་མས་ཤེས་ཀྱི་ཡོད། དྲང་པོ་ཞུས་པ་ཡིན་ན། དེ་རིང་གི་ལས་འགུལ་འདིའི་ནང་ལ་ཡོད་པའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་གཏོགས་པའི་གི་ས་གནས་ཁག་བདུན་ནས་ལས་འགུལ་བ་12་མ་ཟད་མཉམ་ཞུགས་གནང་ཡོད། ཁོང་རྣམ་པ་ཚོ་མང་པོ་ཆ་མཚོན་མེད་པ་ཡིན་ན་ཚོང་སྐྱོན་དེ་ངེས་དང་ཁྱིམ་ཚང་གི་འཚོ་བ་སྐྱེལ་དེ་ངེས་རེད། ཡིན་པས་ནས་ཁྱིམ་ཚང་གི་འཚོ་བ་ལས་ད་རེས་བོད་དོན་འཐབ་རྩོད་འདི་གལ་ཆེ་བ་བརྩིས་བྱས་ནས་སོ་སོའི་གི་ཚོང་དང་ནང་མི་ཚང་མ་ལ་མར་བཞག་བྱས་ནས་ཟླ་བ་2་རིང་ང་ཚོ་མཉམ་དུ་ལས་འགུལ་བྱས་ནས་འདིར་འགྲོ་བསྡད་པ་འདི་ཆགས་ཏེ། འདིའི་དུས་ཙམ་པ་དེ་རིང་འདིར་ལས་འགུལ་བ་ཁོང་རྣམ་པ་ཚང་མ་ལ་བློས་གཏོང་ཆེན་པོ་བྱས་ཏེ་འགན་ཆེན་པོ་ཞིག་འཁྱེར་ཏེ་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་པའི་ཐོག་ལ་གི་ལས་འགུལ་ནང་འདི་གནང་བ་འདི་ལ་སྙིང་ཐག་པ་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་ཐུགས་རྗེ་ཆེ་ཞུ་ཡ་དང་མ་འོངས་པ་ཡིན་པའི་རྣམ་པ་ཚོའི་ཐོག་ནས་ཀྱི་བོད་གཞོན་ལྷན་ཚོགས་སྒྲིག་འཛུགས་གཙོས་པའི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་སྡེ་ཁག་དང་བོད་གཞུང་གི་ཐོག་ནས་ཀྱི་བོད་དོན་འཐབ་རྩོད་དང་འབྲེལ་བའི་གི་ལས་འགུལ་ག་རེ་སྤེལ་བའི་སྤེལ་ནས་ཀྱི་རྣམ་པ་ཚོས་ད་ལྟ་ནང་བཞིན་བྱས་ནས་མཉམ་ཞུགས་གནང་ཡ་ལ་ང་ཚོས་རེ་བ་གདེང་ཚོད་ཡིད་ཆེས་ཡོད་ལ་རྣམ་པ་ཚོས་མཉམ་ཞུགས་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་དེ་འདྲའི་ང་ཚོ་རྒྱ་གར་གྱི་ཆེད་ཕེབས་གདན་འདྲེན་ཞུས་པའི་གི་སྐུ་མགྲོན་གནད་འགག་ཆེ་བ་མང་པོ་ཡོད་དུས་ཙམ་པ་ལ་དུས་ཚོད་མང་པོ་ཞིག་མ་ཞུ་བའི་ཐོག་ནས་མཐའ་དོན་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་བོད་རང་བཙན་གྱི་བདེན་མཐའ་གང་ནས་མྱུར་དུ་གསལ་བྱས་ནས་གཞིས་བྱེས་བོད་མི་གང་ནས་མྱུར་དུ་མཉམ་འཛོམས་ཡོང་བའི་གི་བཀྲ་ཤིས་སྨོན་འདུན་བཅས་བོད་རྒྱལ་ལོ། ཐུགས་རྗེ་ཆེ། ངོ་ཚོགས་མཆོག་ལ་ཡང་དངོས་གནས་ཁྲིམས་བཟོ་ཆེན་པོའི་བཀའ་སློབ་ཆ་ཚང་བསྐྱོན་པ་གནང་བ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་ཚོགས་པ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་ལ་ཡང་མཇལ་དར་དང་ཕྱག་རྟགས་ཕུལ་རྒྱུ། We will now take a moment to felicitate the stood by us in our mission. ལ་དམ་བཅའ་མྱུ་གུའི་སྣེ་ཁྲིད། ལས་འགུལ་ལམ་ལྷོང་ཡག་ཐག་ཆོད་བྱུང་བ་ལ་ནི། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཚོགས་གཙོ་ཁོ་རང་ལ་ཐུགས་རྗེ་ཆེ་ཞུ་གི་བསྟོད་སྐུལ་ཅིག་ཡོད་ཨ་ནི་དེ། ཨ་ནི་དེ་རྗེས་ལ། ད་ལྟ་འདིའི་རྗེས་ལ་བོད་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཟུང་དྲུང་ཨ་ནི་ཚེ་རིང་ཆོས་འཕེལ་ང་རང་ཡིན། སོ་སོ་ལ་ཡང་དགོངས་འགལ་མེད་པ་ཞུས་བྱུང་། འདི་རྗེས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲ་རྒྱའི་དོ་དམ་པ་བསྟན་འཛིན་བློ་བཟང་ལགས། ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་པར་རེད། བརྙན་རེད། ཆ་ཚང་ཅིག་བསྟན་འཛིན་བློ་བཟང་ལགས་ཁོ་རང་གིས་བྱས་བཞག་པ་བྱས་ཨ་ཅེ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རྗེས་ལ་ད་ལྟ་ང་ཚོའི་སྦག་སྦག་གི་སྣེ་ཁྲིད་བོད་གཞོན་ནུ་ལྷན་ཚོགས་ཀྱི་ས་གནས་གཞོན་ནུའི་འབྲེལ་མཐུད་པ་ཚེ་དབང་རྒྱལ་པོ། ཡོངས་གྲགས་ཨབ་རྒན་ལ་རེད། ད་ལྟ་ང་ཚོའི་སྦག་སྦག་ལས་འགུལ་གྱི་སྣེ་ཁྲིད་གནང་མཁན་དེ་ཚེ་དབང་རྒྱལ་པོ་ཁོ་རང་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རྗེས་ལ་ཀརྨ་ཚེ་རིང་། རྒྱལ་འབྲོག་ས་གནས་ནས་རེད། ཀརྨ་ཚེ་རིང་ལགས་ཁོ་རང་གཞོན་ནུ་ལྷན་ཚོགས་དབུས་རྒྱུན་ལས་ངོས་ནས་འཚམས་འདྲི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རྗེས་ལ་ཚེ་རིང་རྣམ་རྒྱལ་ལགས་ཁོ་རང་ཡང་ས་གནས་རྒྱལ་འབྲོག་ནས་རེད། འབྲས་ལྗོངས་ས་གནས་རྒྱལ་འབྲོག་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གཞོན་ནུ་སྒྲིག་འཛུགས་ངོས་ནས། ཨ་ནི་དེའི་རྗེས་ལ་ཕུན་ཚོགས་ཟླ་བ་ལགས་ཁོ་རང་ཡང་རྒྱལ་འབྲོག་ས་གནས་ནས་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེའི་རྗེས་ལ་ཀརྨ་བཀྲ་ཤིས་ལགས་ཁོ་རང་ར་བ་ལ་ས་གནས་གཞོན་ནུའི་གི་ཀརྨ་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གཞོན་ནུ་སྒྲིག་འཛུགས་ངོས་ནས། ཨ་ནི་དེའི་རྗེས་ལ་དགེ་འཕེལ་གླིང་ནས་ཡིན་པའི་ཟླ་བ་ལགས། གཞོན་ནུ་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་རྗེས་ལ་རིན་ཆེན་བྷའི་ཀར་ཡོངས་གྲགས་ཡུ་ཊུབ་པར་རེད། ཁོ་རང་ཀུ་ལུ་མ་ན་ལི་ནས་རེད། གཞོན་ནུ་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་རྗེས་ལ་ཀརྨ་བསོད་ནམས་རབ་བརྟན་ཡོངས་གྲགས་ཀརྨ་ལྷ་གཞུང་ལ་དྭགས་ས་གནས་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་འདི་རྗེས་ལ་རྡ་རམ་ས་ལ་ས་གནས་ནས་ཡིན་པ་བཀྲ་ཤིས་མཐར་ཕྱིན་ལགས། ཁོ་རང་ཁ་སང་གོ་བ་དེ་ལ་བརྡབ་སྐྱོན་ཤོར་བ་ཁོ་རང་ཆགས་པ་རེད། ད་ལྟ་ཐང་ཐག་ཆོད་ཡག་ཐག་ཆོད་མག་པ་བཏང་ནས་ཁ་སང་ང་ཚོ་མཉམ་པོ་ཡོད་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་རྗེས་ལ་བསྟན་འཛིན་ཐར་པ། ཡོངས་གྲགས་Tibetan Mastiff ནང་ནས་ཡུ་ཊུབ་པར་རེད། ཨ་ནི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཁོ་རང་ས་གནས་བདེ་སྐྱིད་གླིང་ནས་རེད། འདི་རྗེས་ལ་བསྟན་འཛིན་འཕེལ་རྒྱས། ད་ལྟ་ང་ཚོ་རའི་ཊར་ནང་ལོགས་ནས་ཨ་ནི་ལོ་ཆུང་ཤོས་ཁོ་རང་ལོ་24་རེད། ལོ་ཆུང་ཤོས་ཁོ་རང་རེད། ཨ་ནི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ལ་དྭགས་ས་གནས་ནས་རེད་ལབ་ཞུ་ཡས་ཡིན། འདི་རྗེས་ལ་ཚེ་རིང་དབང་འདུས་ལགས། ཁོ་རང་ཡང་ལ་དྭགས་ས་གནས་ནས་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་རྗེས་ལ་ད་ང་ཚོ་སྤྱི་འཐུས་ཟུར་པ་སྐུ་ངོ་ཨ་ཅཱརྱ་མཆོག་ལ་ནི་ང་ཚོའི་གི་ད་ལྟ་ཕྱག་འཁྱེར་གྱི་གནང་རོགས་བྱེད་ལབ་ཞུ་ཡས་ཡིན། इस यात्रा की दुआ से सहयोग और समर्थन जो तिब्बती यूथ कांग्रेस को दिया है, वो हम तिब्बती युवा कांग्रेस की तरफ से एक दिल से धन्यवाद के लिए एक मोमेंटोस है, स्वीकार करने के लिए बहुत बहुत धन्यवाद तिब्बती युवा कांग्रेस की तरफ से। འདིའི་རྗེས་ལ་ཨ་ནི་ང་རང་ཚོ་སྤྱི་འཐུས་ཟུར་པ་སྐུ་ངོ་ཨ་ཅཱརྱ་མཆོག་ལ་ནི་གཞོན་ནུ་སྒྲིག་འཛུགས་ངོས་ནས་ད་ལྟའི་ལས་འགུལ་ལ་རྒྱབ་སྐྱོར་ལུས་ངག་ཡིད་གསུམ་ཆ་ཚང་ནས་གནང་བ་ལ་གཞོན་ནུ་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། སྐུ་ངོ་ལ་ཐུགས་རྗེ་གནང་གི་ཕྱག་རྟགས་ཅིག། ལགས་སོ། ཨ་ནི་སྐུ་ངོ་མཆོག་ལ་ད་ལྟ་ང་ཚོས། ཨ་ནི། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་རྒྱ་གར་རྒྱལ་ཡོངས་སྦག་སྦག་སྐོར་སྐྱོད་ཀྱི་སྣེ་ཁྲིད་མཁན་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་ཚོགས་གཙོ་མགོན་པོ་དོན་གྲུབ་མཆོག་ལ་ནི་ང་རང་ཚོ་སྤྱི་འཐུས་ཟུར་པ་སྐུ་ངོ་ཨ་ཅཱརྱ་མཆོག་ལ་ཕུལ་རོགས་བྱེད་ལབ་ཞུ་ཡས་ཡིན། ཚོགས་གཙོའི་སྣེ་ཁྲིད་འོག་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལོ་རྒྱུས་རང་བཞིན་གྱི་སྦག་སྦག་སྐོར་སྐྱོད་ལས་འགུལ་དེ་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་བྱུང་སོང་། ཨ་ནི་གཞོན་ནུ་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དཔལ་ལྡན། हो गया, हो गया। Thank you. Yeah.